དེ་ལས་རྒྱལཔོ་ཁྲི་སྲོང་ལྡེའུ་བཙན་གྱིས་དཔལ་བསམ་ཡས་ཀྱི་ནང་ན་ལུ་སྐུ་རྟེན་ཆ་ཁྱབ་ཨ་ནི་དང་ཨ་ནི་བཞུགས་དགོ་ཟེར་མི་ཡི་གུ་སྦེ་བྲིས་གནང་བཞག་བཞགཔ་ཨིན་པས། ཏེ་ཨ་ནི་འདི་ང་གིས་ནཱ་ལས་ཏེ་ལྷག་སྟེ་གི་སྦེ་ཕུལ་གེ་ཟེར་དེ་སྦེ་ཞུ་ནི་ཨིན། ཏེ་དཀར་ཆག་རྒྱས་འབྲིང་བསྡུས་གསུམ། འདི་རུ་འདུས། མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་། ཞི་བྱེད་དཔང་མཐོ་རྒྱུ་བཟང་བཀོད་པ་ལེགས། བཀྲ་ཤིས་སྦྱིན་བྱེད་གཞན་ན་དཔེ་ཟླ་མེད། དེ་ཡང་འདུལ་བའི་དབང་བྱེད་ཐོག་ལ་རིམ་པ་གསུམ། མདོ་སྡེ་ལྟར་ན་ཞིང་ཁམས་གཅིག་གི་ཆ། མངོན་པ་ལྟར་ན་སྣོད་བཅུད་གཅིག་གི་དབྱིབས། གསང་སྔགས་ལྟར་ན་དཀྱིལ་འཁོར་གཅིག་གི་ཚུལ། དབུ་རྩེ་རིམ་གསུམ་བཀོད་པའི་ཁྱད་པར་ནི། འོག་ཁང་བོད་དང་བར་ཁང་རྒྱ་ནག་ལུགས། སྟེང་ཁང་རྒྱ་གར་ལུགས་སུ་བཞེངས་པ་ཡི། ལྕོག་ཤུལ་གནོད་སྦྱིན་རྡོ་རྗེ་འཆང་ཞིག་ལ། རི་མོ་སངས་རྒྱས་དགའ་བའི་བརྒྱུད་རིམ་བྲིས། ཆོས་སྐྱོང་ལག་ན་རྡོ་རྗེ་བཞི་ལ་གཏད། སྟེང་ཁང་གཙོ་བོ་རྣམ་སྣང་ཀུན་ཏུ་ཞལ། འཇམ་དཔལ་སྤྱན་རས་གཟིགས་དང་ཀུན་ཏུ་བཟང་། འཇམ་དབྱངས་ནམ་མཁའི་སྙིང་པོ་རྡོ་རྗེ་འཛིན། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ཉེ་བའི་སྲས་བརྒྱད་འཁོར་གྱིས་རབ་ཏུ་བསྐོར། ཕྱོགས་བཞིར་བྱང་སེམས་10་10་40་སྟེ། སྒོ་སྲུང་ཞི་བ་48་བཞེངས། རི་མོ་རྡོ་རྗེ་དབྱིངས་ཀྱི་ལྷ་སོགས་བཀོད། ཆོས་སྐྱོང་གནོད་སྦྱིན་ཟངས་ཀྱི་བེར་ཀློག་ཅན། བར་ཁང་གཙོ་བོ་དུས་གསུམ་སངས་རྒྱས་ལ། ས་བཅུའི་བྱང་ཆུབ་སེམས་དཔའ་10་ཡིས་བསྐོར། དཀྱིལ་ཁང་གཉིས་ཏེ་ལྷ་སོགས་15་བཞུགས། ལྟེ་བའི་ནང་ལྷ་འབུམ་གྱི་གླིང་བཞི་བྲིས། འཁོར་ཁང་ཕྱིར་ཏེ་མདོ་སྡེ་སྤྲིན་ཆེན་བྲིས། ནང་དུ་མངོན་པར་འགྱུར་བའི་རི་མོ་བྲིས། སྒོ་འགྲམ་གཉིས་སུ་རྒྱལ་པོ་ཆེན་པོ་བཞི། སྔགས་ཁང་ལ་ནི་ཕྱོགས་བཅུའི་སངས་རྒྱས་བཞུགས། རྡོ་རྗེ་སེམས་དཔའ་གཤིན་རྗེ་གཤེད་ཀྱི་ལྷ། ཆོས་སྐྱོང་རྣམས་ཀྱི་འབག་དང་བཅས་པ་བྲིས། ཆོས་སྐྱོང་རྒྱལ་པོ་ཤིང་བྱ་སྟན་ལ་གཏད། འོག་ཁང་གཙོ་བོ་དུས་གསུམ་སངས་རྒྱས་ཀྱིས། བྱིན་གྱིས་བརླབས་པའི་རྡོ་སྐུ་རང་བྱུང་ཉིད། བསྟན་པའི་བདག་པོ་བྱང་ཆུབ་ཆེན་པོ་ལ། བསྐལ་པ་བཟང་པོའི་སེམས་དཔའ་10་ཡིས་བསྐོར། ཁྲོ་བོ་མི་གཡོ་མགོན་དང་གཏུམ་པོ་དག། སྒོ་སྲུང་གཉིས་ཏེ་ལྷ་སོགས་13་བཞུགས། ནང་ལྟེ་ལོགས་ལ་རྣམ་དག་སངས་རྒྱས་ཀྱི། ཞིང་ཁམས་རྣམ་པར་དག་པའི་ལུགས་སུ་བྲིས། འཁོར་ཁང་ཕྱི་ལྟེ་པདྨ་དཀར་པོ་ལ། ནང་ལྟེ་འདུས་པ་རིན་ཆེན་ཏོག་ཏུ་བྲིས། ཆོས་སྐྱོང་མགོན་པོ་ཁྲག་རལ་ཅན་ལ་གཏད། སྔགས་ཁང་དཀོན་མཆོག་སྤྲིན་གྱི་གུ་རུས་བྲིས། འཁོར་ས་བར་བར་བྱ་ཆེན་རོལ་པ་དང་། བཀའ་བསྒྲགས་རྣམས་དང་འོག་ཁང་སྐེ་འོག་ལ། རྫོགས་པའི་སངས་རྒྱས་སྟོང་དང་རྩ་གཉིས་བྲིས། ལྷོ་ཕྱོགས་མཛོད་གསུམ་དྲི་བཟང་སྤོས་ཀྱི་མཛོད། ཆོས་སྐྱོང་གཤིན་རྗེ་ནག་པོ་མཆེད་གསུམ་གཏད། ནུབ་ཕྱོགས་མཛོད་གསུམ་གསུང་རབ་རྒྱུད་ཀྱི་མཛོད། ཆོས་སྐྱོང་ཨ་གསར་ནག་པོ་མཆེད་གསུམ་ཡིན། བྱང་ཕྱོགས་མཛོད་གསུམ་རིན་ཆེན་གཏེར་གྱི་མཛོད། ཆོས་སྐྱོང་གནོད་སྦྱིན་ནག་པོ་མཆེད་གསུམ་ཡིན། འཁོར་ས་ཆེན་མོར་ཕལ་ཆེན་གུ་རུས་བྲིས། སྒོ་འགྲམ་གཉིས་སུ་རབ་གནས་ཞལ་སྒྲོས་བསྡུས། གླུ་གར་རོལ་མོ་ཤོན་དང་བྲོ་ལ་སོགས། རྟ་རྒྱུག་གཟེགས་ཟད་སྒྱུ་མ་མཁན་པོ་དང་། བོད་ཀྱི་བདེ་སྐྱིད་ཡ་མཚན་སྣ་ཚོགས་བྲིས། མདོར་ན་ལྷ་ཚོགས་70་ཁ་ཡང་དང་། སྒོ་མོ་36་སྤྱི་སྲིད་42། འབྲུག་སྐད་དྲུག་དང་ཕིགས་ཟུར་18་ཡོད། ཀ་བ་1028་ལ། གསེར་འབྲུག་1008་དག་གིས་བརྒྱན། འཁོར་ས་ཆེ་ཆུང་ཁམ་བུའི་གླུ་ལ་གཏད། ལོངས་སྤྱོད་ཡོན་ཏན་སྒྲོག་ནས་ཆེ་མངའ་བསྐོས། རྣམ་ཐར་སྒོ་གསུམ་ནང་དུ་སྐྱེས་བུ་དང་། དཔལ་ལྡན་ལྷ་མོ་གཉིས་ནི་སྲུང་མར་བསྐོས། སྟེང་དུ་དཔལ་མགོན་མ་ནི་ནག་པོ་ལ། དཔལ་ལྡན་ལྷ་མོ་སྲོག་བདུད་ནག་པོ་དང་། སྟག་ཞོན་བེང་དང་གྲི་གུག་སེང་ཞོན་དང་། སྐྲ་ཤད་ནག་པོ་གནམ་ལྕགས་སྤུ་གྲི་དང་། ཚངས་དང་བརྒྱ་བྱིན་གཉིས་དང་ལྷ་སོགས་10། རི་མོར་དྲེགས་པའི་སྡེ་དཔོན་30་བྲིས། སངས་རྒྱས་བསྟན་པ་སྤྱི་ཡི་སྲུང་མར་བསྐོས། ཟུར་བཞི་ལྕོག་ལ་ཚོགས་བདག་ཛམ་བྷ་ལ། རྡོ་རྗེ་བདུད་འདུལ་རྣམ་མང་ཐོས་སྲས་བཞི། བསོད་ནམས་ལོངས་སྤྱོད་སྤེལ་བའི་རྟེན་དུ་བཞེངས། གསེར་འབྲུག་32་དང་25། རྒྱལ་མཚན་16་དྲིལ་བུ་1000། རྔ་ཡབ་དང་བཅས་སྒྲ་སྐད་འཁྲོལ་བའོ། དེ་ལྟར་ལྷ་ཚོགས་34་བཞུགས། རྡོ་ཡི་རྒྱུད་རིགས་དག་ནི་14་ཡོད། དེ་དག་དབུ་རྩེ་རིམ་གསུམ་བཞུགས་བྱང་ཡིན། ཉི་ཟླ་ལྷ་ཁང་གཉིས་ན་ལྷ་ཚོགས་ནི། བྱང་ཆུབ་ཆེན་པོ་སྲོག་འཁོར་ལྔ་ལྔ་དང་། སྒོ་སྲུང་གཉིས་རེ་ལྷ་ཚོགས་བདུན་བདུན་བཞུགས། རི་མོར་བསྐལ་པ་བཟང་པོའི་སངས་རྒྱས་སྟོང་། ཆོས་སྐྱོང་གནོད་སྦྱིན་གང་བཟང་ནོར་བུ་བཟང་། གླིང་བཞི་གླིང་ཕྲན་སྐུ་རྟེན་བཞུགས་པ་ལས། ཤར་ཕྱོགས་འཇམ་དཔལ་གླིང་གི་ལྷ་ཚོགས་ནི། འཕགས་པ་འཇམ་དཔལ་སྲོག་འཁོར་དགུ་པ་བཞུགས། རི་མོ་འཇམ་དཔལ་ཞིང་གི་ཡོན་ཏན་བཀོད། འཁོར་བྱང་ངན་སོང་སྦྱོང་བའི་གུ་རུས་བྲིས། ཆོས་སྐྱོང་གཤིན་རྗེ་མེ་ཡི་འཁོར་ལོ་ཅན། ཆོས་རྣམས་ཉན་དང་བཤད་པ་རྒྱས་པའི་གླིང་། དགའ་ལྡན་འཇམ་དཔལ་གླིང་ན་ལྷ་ཚོགས་ནི། རྗེ་བཙུན་བྱམས་པ་མགོན་པོའི་སྲོག་འཁོར་དགུ། སྟེང་ན་སྣང་བ་མཐའ་ཡས་སྲོག་འཁོར་ལྔ། ལྟེ་བའི་ལོགས་ལ་སངས་རྒྱས་35། སྒྲོལ་མའི་ལྷ་ཚོགས་21་བཞུགས། འཁོར་ཁང་ཕྱི་ལྟེ་ནང་ལྟེ་གཉིས་ལ་ནི། གནས་བརྟན་16་བསམ་ཡས་ཉིད་ཀྱི་དཔེ། འཇིག་རྟེན་བསྟན་པའི་རྣམ་གཞག་དག་དང་ནི། རྒྱལ་ས་ལྷ་ནང་སྐྱེས་པའི་རབ་བྱང་བྲིས། ཨ་ལི་ཀ་དང་མུ་ལི་ཀ་གཉིས་གཏད། གང་ཟག་ཁྱད་པར་ལུང་རྣམས་སྟོན་པའི་གླིང་། ཐུགས་རྒྱུད་རྒྱུན་ཐག་ཨཱརྱ་པ་ལོ་ན། མཁར་ས་པ་ན་སྲོག་འཁོར་རྣམ་པ་བདུན། སྟེང་ན་ཨ་མི་དེ་ཝ་སྲོག་འཁོར་ལྔ། གློ་བུར་གཡས་ན་སྐུ་གསུང་ཐུགས་ཀྱི་རྟེན། རྒྱལ་བའི་སྐུ་ཚབ་དངུལ་ལས་བཞེངས་པ་དང་། གསུང་གི་རྟེན་ལ་ཀླུ་འབུམ་ཡོད་ཞུས་པ། གསུང་གི་རྟེན་ལ་ཀླུ་འབུམ་པོད་ཞུས་པ། ཐུགས་ཀྱི་རྟེན་ལ་བྱང་ཆེན་མཆོད་རྟེན་བཞུགས། གཡོན་དུ་སེང་གེའི་སྒྲ་ཡི་ལྷ་ཚོགས་བཞུགས། བསེ་ཡི་མཛོ་མོ་ཕྲ་མེན་མཆོད་རྟེན་དང་། སྟོང་ཕྲག་བརྒྱ་པ་བསེ་ཡི་སྒྲོལ་མ་བཞུགས། གློ་བུར་གཡོན་ན་མདུན་ཞག་ལྷ་ལྔ་བཞུགས། གློ་བུར་ནུབ་མར་རིགས་གསུམ་མགོན་པོ་བཞུགས། ལྟེ་བའི་གུར་རི་མདོ་སྡེ་ཟ་མ་ཏོག། ཁྱམས་ལ་མདོ་སྡེ་ས་བཅུའི་གུར་རི་བྲིས། ཆོས་སྐྱོང་དབང་ཆེན་ཕོ་ཉ་རྣམས་ལ་གཏད། གང་ཟག་སྡིག་པ་བཤགས་པར་བྱེད་པའི་གླིང་། སེམས་བསྐྱེད་བྱང་ཆུབ་གླིང་གི་ལྷ་ཚོགས་ནི། གཙོ་བོ་སངས་རྒྱས་མ་ཆགས་པདྨ་ཅན། སྒྲིབ་པ་རྣམ་སེལ་རྟ་མགྲིན་བདུད་རྩི་འཁྱིལ། བདུད་འཇོམས་རྒྱལ་པོ་བཛྲ་ཀི་ལ་ཡ། ཞི་བའི་ལྷ་ཚོགས་བུདྡྷ་42། དེ་ལྟར་ལྷ་ཚོགས་47བཞུགས། གུ་རུའི་མདོ་སྡེ་དཀོན་མཆོག་སྤྲིན་དང་ནི། འཁོར་ས་ལ་ནི་འཕགས་པ་རྟག་ཏུ་ངུ། གློ་བུར་ཤེས་རབ་ཆེན་པོའི་གུར་དུ་བྲིས། ཆོས་སྐྱོང་རྒྱལ་པོ་བསེ་ཁྲབ་ཅན་དང་ནི། མཁའ་འགྲོ་སེང་གེ་གདོང་པ་ཅན་ལ་གཏད། དགེ་གླིང་བཞི་ན་ལྷ་ཡི་བཞུགས་བྱང་ཡིན། གླིང་ཆེན་བརྒྱད་ལ་རྣམ་དག་ཁྲུས་ཁང་གླིང་། ལྷ་ཚོགས་བྱང་ཆུབ་ཆེན་པོ་སྲོག་འཁོར་ལྔ། རི་མོ་མངོན་པར་འབྱུང་བའི་གུ་རུས་བྲིས། ཆོས་སྐྱོང་ཚངས་པ་དུང་གི་ཐོར་ཚུགས་ཅན། དད་ལྡན་འདུལ་ཁྲིམས་ལེན་པར་བྱེད་པའི་གླིང་། བརྡ་སྦྱོར་ཚངས་མང་གླིང་ན་ལྷ་ཚོགས་ནི། བྱང་ཆུབ་ཆེན་པོ་སྲོག་འཁོར་རྣམ་པ་ལྔ། རི་མོར་མྱ་ངན་འདས་པའི་གུ་རུས་བྲིས། འཁོར་ཁྱམས་སྲིན་མོའི་གཡོག་ཁང་དག་ཏུ་བྱས། ཆོས་སྐྱོང་འབྲུག་གི་གློག་པ་ཅན་ལ་གཏད། དགེ་འདུན་རྫས་ཀྱིས་འཚོ་བར་བྱེད་པའི་གླིང་། བདུད་འདུལ་སྔགས་པ་གླིང་ན་ལྷ་ཚོགས་ནི། གསེར་ཟངས་ལས་གྲུབ་ཐུབ་དབང་སྲོག་འཁོར་ལྔ། རི་མོ་ནམ་མཁའི་སྙིང་པོའི་རྡོ་གུར་རིམ། ཆོས་སྐྱོང་དབང་ཕྱུག་28ལ་གཏད། ཐོས་བསམ་སྒོམ་གསུམ་བར་ཆད་སྲུང་བའི་གླིང་། སྒྲ་སྦྱོར་རྒྱ་གར་གླིང་ན་ལྷ་ཚོགས་ནི། གཙོ་བོ་བྱང་ཆུབ་ཆེན་པོ་ལུགས་མ་ལ། སེམས་དཔའ་བཞི་དང་སྒོ་སྲུང་ཆེན་པོ་གཉིས། ལྟེ་བར་ཉི་མའི་སྙིང་པོ་གུ་རི་དང་། ཁྱམས་ལ་དགོངས་པ་ངེས་པར་འགྲེལ་བ་བྲིས། མདུན་ན་སློབ་དཔོན་བཞུགས་པའི་སུ་ཁང་ཡོད། ཆོས་སྐྱོང་གནོད་སྦྱིན་ར་མགོ་ཅན་ལ་གཏད། སྡེ་སྣོད་ཆོས་ལ་སྒྲ་སྦྱོར་བྱེད་པའི་གླིང་། བཻ་རོ་ཙ་ནའི་གླིང་ན་ལྷ་ཚོགས་ནི། ཟངས་ཀྱི་རྣམ་པར་སྣང་མཛད་གཙོ་བོ་ལ། འཁོར་དུ་གསང་བའི་ཡུམ་བཞི་བདག་གིས་བསྐོར། རི་མོ་རྣམ་སྣང་མངོན་པར་བྱང་ཆུབ་བྲིས། ཆོས་རྣམས་ཐེག་པ་རིམ་པར་བྱེད་པའི་གླིང་། མི་གཡོ་བསམ་གཏན་གླིང་གི་ལྷ་ཚོགས་ལ། རྣམ་པར་སྣང་མཛད་ཡབ་ཀྱི་ཐུགས་དམ་ནི། གཉན་པོ་བྱིན་ཆེན་ཞེས་སུ་གྲགས་པ་ཡི། གཙོ་བོར་མཛད་པ་རྒྱལ་བ་རིགས་ལྔ་ལ། བསྐལ་པ་བཟང་པོའི་སེམས་དཔའ་16བསྐོར། རྟག་ཏུ་ངུ་དང་ཡུམ་གྱི་སྐྱེས་རབས་བྲིས། ཚེ་དཔག་མེད་དང་གཙུག་ཏོར་དཀྱིལ་འཁོར་དང་། འཁོར་ཁྱམས་ཕལ་པོ་ཆེ་ཡི་གུ་རུས་བྲིས། ཆོས་སྐྱོང་རྒྱལ་པོ་དངུལ་གྱི་མདོག་ཅན་ཡིན། ཏིང་འཛིན་བསམ་གཏན་སྒོམ་པར་བྱེད་པའི་གླིང་། མི་ནུབ་རྒྱལ་མཚན་རིན་ཆེན་ཕྲེང་བ་བཀོད། རིན་ཆེན་སྣ་ཚོགས་གླིང་ན་ལྷ་ཚོགས་ནི། ཐུབ་པའི་དབང་པོ་སྲོག་འཁོར་ལྔ་རུ་བཞུགས། གུ་རུའི་གསོལ་རས་གདམས་པའི་མདོ་དང་ནི། དགའ་ལྡན་དུ་ནི་ཡུམ་ལ་ཆོས་སྲུང་དང་། དྲིན་ལན་བསབ་པའི་མདོ་དང་རྣམ་གསུམ་བྲིས། ཆོས་སྐྱོང་རྒྱལ་པོ་གཡུ་ཡི་འབར་བ་ཅན། བྱང་ཆུབ་སྨོན་ལམ་སེམས་ཀྱིས་བྱེད་པའི་གླིང་། པེ་ཧར་དཀོར་མཛོད་གླིང་གི་ལྷ་ཚོགས་ལ། གཙོ་བོ་སངས་རྒྱས་དགའ་བའི་དཔལ་ལ་ནི། འཁོར་ནི་ཉེ་བའི་སྲས་ཀྱི་འཛུམ་གྱིས་བྲིས། རི་མོ་ཡབ་སྲས་མཇལ་བའི་གུ་རུས་བྲིས། ལྔ་སྟོང་གཉིས་སུ་ཆོས་སྐྱོང་རྒྱལ་པོ་རེ། དཀོར་མཛོད་རེ་རེར་ནོར་སྣ་རེ་རེ་བཞག། སྲུང་མ་གནོད་སྦྱིན་རེ་རེ་བདག་ལ་གཏད། དགྲ་ལྷ་ཆེན་པོ་འཁོར་དང་བཅས་པ་ཡིན། རྒྱལ་བློན་རྗེ་འབངས་འཚོ་བ་ནོར་གྱི་མཛོད། གླིང་ཕྲན་བརྒྱད་ཀྱི་དཀར་ཆག་དེ་ལྟར་ཡིན། 12གླིང་ལ་མ་གཏོགས་ཁྲུས་ཁང་གླིང་། འོག་ཁང་སྤོ་འཕགས་ཐང་ལ་སྟེང་ནས་ཆུ། ཟངས་ཀྱི་བ་ནི་འབབ་ཅིང་ཁྲུས་བྱེད་པ། སྟེང་ཁང་མི་རྟག་སྟོན་གྱི་དུར་ཁྲོད་དང་། ལུས་པོར་ཚེ་འཕོས་རིགས་དྲུག་སྡུག་བསྔལ་གྱི། འཁོར་བའི་འཁོར་སྲིད་སྲིད་པའི་འཁོར་ལོ་བྲིས། ཆོས་སྐྱོང་རྒྱལ་པོ་ལག་ན་འབུམ་ཐོགས་ཡིན། གང་ཟག་ཁྲུས་ཀྱིས་དག་པར་བྱེད་གླིང་ངོ་། ཚངས་མང་ཀེང་རུས་གླིང་གི་འོག་ཁང་ན། སློབ་དཔོན་རྣམས་ནི་ཚ་གསོལ་ཡོ་བྱད་དང་། སྟེང་ཁང་ནང་ན་ཐུགས་དམ་ཆོས་བཤད་དང་། སྦལ་པའི་ཞིང་པའི་རྟེན་མང་མཆོད་ཁང་ཡོད། ལོགས་ལ་སློབ་དཔོན་པདྨའི་རྣམ་ཐར་བྲིས། སྟེང་འོག་གཉིས་ལ་ཀ་བ་16པ། ཆོས་སྐྱོང་གནོད་སྦྱིན་ལག་ན་སྒྲོན་མེ་ཐོགས། སློབ་དཔོན་རྣམས་ནི་མཆོད་རྟེན་གསོལ་གླིང་ངོ་། ཐུགས་སྲས་ཀླུ་སྒྲུབ་སོ་ཕག་ཆིག་ཐོག་ལ། མཐའ་རུ་རྡོ་གཅལ་འོག་གི་ཆུ་སོལ་དཀྱིལ། མཚོ་ཡི་ཆུ་ནི་རྟག་ཏུ་མེར་འདྲ་ལས། པདྨའི་སྡོང་པོ་སྐྱེས་པའི་སྙིང་པོ་ལ། ཕྱག་ན་རྡོ་རྗེ་སྐུ་མདོག་དཀར་པོ་ནི། ཞི་བའི་ཚུལ་དུ་བཞུགས་པའི་ཡལ་ག་ལ། ཀླུ་ཆེན་བརྒྱད་ནི་འདུས་པའི་ཚུལ་དུ་བཞུགས། རྩིག་པའི་ལོགས་ལ་ཀླུ་འབུམ་དཀར་མོ་ཡི། གུ་རུའི་བདག་དང་ཀླུ་དང་ས་བདག་གཉན། རི་མོར་བྲིས་པའི་ཆུ་ནང་འགུལ་བ་བཞིན། སྲུང་མ་ཟུལ་བུ་མ་ལ་མལ་གྲོའི་ཀླུ་རྒྱལ་ཏེ། ཀླུ་དང་རྒྱལ་པོ་གྲོགས་པོ་བྱེད་པའི་རྟེན། བསམ་མེད་ས་གཞི་རུས་སྦལ་གཟུགས་འདྲ་ཡི། སྟེང་དུ་དབུ་སེ་རུས་སྦལ་གོ་ལ་ནི། ཨཱརྱ་པ་ལུའི་གླིང་དང་ཡན་ལག་བཞིར། མཆོད་རྟེན་བཞི་ནི་སྟ་ཟུར་ཉི་ཟླས་བརྒྱན། ལོགས་བཞིར་རླུང་སེམས་ཁྲོན་པ་ཆེན་པོ་བཞི། བཀའ་རྟགས་ཕྱག་རྒྱ་མཆོད་རྟེན་བཞི་ལ་ནི། མཆོད་རྟེན་དཀར་པོ་སེང་གེའི་གཞི་བརྒྱན་པར། རྒྱལ་བའི་རིང་བསྲེལ་ཡུལ་དབུས་བྲེ་གང་བཞུགས། ཆོས་སྐྱོང་གནོད་སྦྱིན་སྐར་མདའ་གདོང་ལ་གཏད། མཆོད་རྟེན་དམར་པོ་པདྨ་སྟོང་གིས་བརྒྱན། སྐྱོང་བའི་སྲུང་མ་གཟའ་ནི་མིག་དམར་ཡིན། མཆོད་རྟེན་ནག་པོ་མཆོད་རྟེན་སྟོང་གིས་བརྒྱན། སྲུང་མ་མཁའ་འགྲོ་ལྕགས་ཀྱུ་ཅན་ལ་གཏད། མཆོད་རྟེན་སྔོན་པོ་ལྷ་ཁང་16བརྒྱན། སྲུང་མ་རྡོ་རྗེ་བདུད་འདུལ་ཉིད་ལ་གཏད། ས་རྡོ་ཕུལ་ཏེ་ར་སའི་ཉམས་པ་གསོས། ཤིང་གི་ཕུལ་ལས་ཀ་བ་གཉིས་ཕུལ་ལོ། ར་སའི་ནང་དུ་རྒྱལ་ཆེན་སྡེ་བཞི་བཞེངས། ས་དང་རྡོ་ཡི་ལྷག་མ་ཀུན་བསྡུས་ནས། འཇམ་པའི་གླིང་དུ་མཆོད་རྟེན་བཞེངས་སུ་གསོལ། རབ་གནས་མཛོད་དུ་འོད་འཕྲོས་བསམ་ཡས་གང་། མཆོད་རྟེན་འོད་འབར་ཞེས་མཚན་གསོལ་ལོ། ལྕགས་རི་ཕྱོགས་བཞི་མགོན་ཁང་ནང་བརྒྱད་ན། ཤར་ན་མགོན་པོ་གཟི་ལྡན་འབར་བ་དང་། སེང་ཁྲི་དབང་ཕྱུག་འབར་བའི་གདོང་པ་ཅན། ལས་མགོན་བྱ་རོག་གདོང་པ་ཅན་དང་གསུམ། རི་མོར་ལ་བྱེད་བཀའ་ཉན་སྡེ་བརྒྱད་བྲི། ཤར་ན་རྡོ་རྗེ་ནག་མོ་རེ་མ་ཏི། ཨེ་ཀ་ཛ་ཏི་རི་མོར་ལས་མཁན་བརྒྱད། ལྷོ་རུ་ལེགས་ལྡན་ལྗང་སྔོན་ཡབ་ཡུམ་ལ། སྤྲུལ་པའི་མགོན་པོ་སྡེ་དྲུག་དག་གིས་བསྐོར། རི་མོར་ཚོགས་ཆེན་བཞི་ཡི་འཁོར་ཚོགས་བྲི། ལྷོ་རུ་སྟག་ཞོན་ལྷ་མོ་མོན་པ་གསུམ། རི་མོར་དེ་དག་འཁོར་ཚོགས་ཚང་བར་བྲི། ནུབ་ཀྱི་གཉིས་ནི་བཀྲག་ཤེས་ལྷ་མོ་དང་། རི་མོར་མ་མོ་བདུན་དང་བཅས་པ་བྲི། གྲི་གུག་མ་དང་ལྷ་མོ་རེ་མ་ཏི། མོན་པ་གིང་དང་རི་མོར་སྔགས་བདག་བརྒྱད། བྱ་ནག་ཤིང་དྲུང་ཅན་དང་ས་མིན་བྲི། ལྷ་ཆེན་ཚངས་པ་རི་མོར་དྲེགས་པ་བརྒྱད། གདོང་བཞི་པ་དང་མགོན་པོ་སེང་ཞལ་ཅན། རྒྱལ་ཆེན་དམར་ནག་རི་མོ་འཁོར་མང་བྲི། ཡོངས་དྲིལ་དེར་སུ་24བཞུགས། སྟེང་དུ་རི་མོ་སངས་རྒྱས་སྟོང་ས་བྲི། ལྕགས་རི་ནག་པོའི་ཁོར་ཡུག་སེ་ལ་ནི། མཆོད་རྟེན་སྟོང་དང་ས་གཉིས་བསྐོར་བ་བྱས། ལྕགས་རི་མུ་ཁྱུད་རྒྱལ་ཆེན་སྡེ་བཞི་དང་། ལྷ་སྲིན་སྡེ་བརྒྱད་ཡོངས་ལ་གཏད་པར་མཛད། ལྕགས་རི་ཕྱི་སྐོར་དབུ་རྩེ་བཞུགས་བྱང་ཡིན། སྒོ་བཞིའི་མདུན་དུ་རྡོ་རིང་ཆེན་པོ་བཞི། སློབ་དཔོན་རྗེ་བློན་འཇིམ་པའི་ཡི་གེ་བརྐོས། སུན་མི་བཞེངས་པའི་ལྷ་ཁང་རྣམ་གསུམ་ལས། ཚེ་སྤོང་རྫ་ཡི་ཐུགས་དམ་བཞེངས་པ་ཡི། ཁམས་གསུམ་མེ་ཏོག་བཀོད་པའི་བཞུགས་བྱང་ནི། དབུ་རྩེ་ཆུ་མིག་བཀོད་པ་འདྲ་བ་ལ། སྟེང་ཁང་གཙོ་བོ་རྣམ་སྣང་ཀུན་ཏུ་ཞལ། འཁོར་དུ་ཉེ་བའི་སྲས་ཆེན་བརྒྱད་དང་ནི། ཕྱོགས་བཅུ་དག་གི་སེམས་དཔའ་16དང་། སྒོ་སྲུང་བརྒྱད་དང་ལྷ་སྲུང་30བཞུགས། ལྟེ་བའི་ལོགས་ལ་རིགས་ལྔའི་སངས་རྒྱས་ནི། ཆོས་ཀྱི་གྲོས་མཐུན་ལྷ་མོ་16དང་། སྒོ་མ་བཞི་དང་མཆོད་པའི་རྣམ་གྲངས་བྲི། དབུ་སྟེང་གསེར་དུ་གསེར་གྱི་དྲིལ་བུ་དང་། ལྷ་དྲུག་ལྕམ་དུ་གསེར་གྱི་པ་ཏྲས་བརྒྱན། བར་ཁང་གཙོ་བོ་སངས་རྒྱས་མར་མེ་མཛད། འཁོར་དུ་བྱང་སེམས་ཉེ་བའི་སྲས་བརྒྱད་དང་། སྒོ་སྲུང་དཀྱིལ་རྐང་གཉིས་དང་11བཞུགས། ལྟེ་བའི་རྒྱུད་རི་འབུམ་གྱི་གླིང་བཞི་དང་། རིགས་ལྔའི་ཞིང་ཁམས་སེམས་དཔའ་སེམས་མ་བྲི། སྐོར་ཁང་རི་མོ་ནང་དུ་གཟིགས་པ་ལ། རྒྱལ་པོའི་ཁབ་ཀྱི་གྲོང་ཁྱེར་ཆེན་པོ་དང་། བྱ་ནག་རྒྱལ་ཁམས་གཙུག་ལག་ཁང་སོགས་དང་། བལ་པོའི་ཡུལ་དང་ལུས་ཡུལ་ལྕང་ར་སྨུག། ཟངས་གླིང་གསེར་གླིང་སིནྡྷུའི་གླིང་དང་ནི། བང་ག་ལ་དང་བེ་ད་སིང་ག་ལ། ཨུ་རྒྱན་ཟ་ཧོར་ཁ་ཆེ་ཐོ་དཀར་ཡུལ། སྤྲིན་ཆུ་སེ་ད་ཨ་བ་བྲམ་ཤི་ཏ། མ་རུ་སེ་ད་བྱང་ཆུ་ཤམ་བྷ་ལ། སྟག་གཟིག་གེ་སར་ཧོར་ཡུལ་བོད་ལ་སོགས། རྒྱལ་ཁམས་ཀུན་གྱི་བདེ་སྐྱིད་མཐའ་དག་བྲི། འཁོར་ཁང་ཞལ་ནི་ཕྱི་རུ་གཟིགས་པ་ལ། བཟོ་བོའི་སངས་རྒྱས་གཙུག་ན་རིན་ཆེན་གྱི། རྒྱུད་རི་ཞིང་ཁམས་ཆུ་མིག་བཀོད་པ་བྲི། འོག་ཁང་གཙོ་བོ་བྱང་ཆུབ་ཆེན་པོ་ལ། འཁོར་དུ་ཉེ་བའི་སྲས་མཆོག་བརྒྱད་དང་ནི། སྒོ་སྲུང་ཁྲོ་བོ་ཁམས་གསུམ་རྣམ་རྒྱལ་དང་། མི་གཡོ་བ་བཅས་ལྷ་སྲུང་11བཞུགས། ལྟེ་བའི་ལོགས་ལ་སངས་རྒྱས་སྟོང་ས་གཉིས། འཁོར་ས་ཕྱིར་ལྟ་སྒྲིབ་སེལ་རྒྱུད་རི་དང་། འཁོར་ས་ནང་ལྟ་ལང་ཀར་གཤེགས་པ་བྲི། སྔགས་ཁང་ལ་ནི་ཕྱོགས་བཅུའི་སངས་རྒྱས་དང་། དྲི་མ་མེད་པར་བསྒྲགས་པའི་རྒྱུད་རི་བྲི། འཁོར་ས་བར་མའི་རྒྱུད་ཀྱི་རི་མོ་ལ། བྱང་གི་ཕྱོགས་དང་ཤར་གྱི་ཕྱེད་ལ་ནི། བཅོམ་ལྡན་རྒྱལ་བ་ཤཱཀྱ་ཐུབ་པ་ནི། རྒྱལ་པོའི་ཁབ་ནི་སེར་སྐྱར་བྱོན་ཚུལ་བྲི། ཤར་གྱི་ཕྱེད་དང་ལྷོ་ཡི་ཕྱོགས་ལ་ནི། ཡབ་སྲས་མཇལ་བའི་མདོ་ཡི་བཀོད་པ་བྲི། ལྷོ་ཡི་ཕྱེད་དང་ནུབ་ཀྱི་ཕྱོགས་ལ་ནི། ཞིང་ཁམས་དཔག་མེད་རྒྱལ་བ་ཆོས་གསུང་བྲི། སྐོར་རྩེ་དགུ་ཡིས་བརྒྱན་པར་མཇལ་བ་ཡིན། འཁོར་ས་ཆེན་མོ་གློ་བུར་བཞི་ཡིས་བརྒྱན། རྒྱུད་རི་སྡོང་པོ་བརྒྱན་པའི་མདོ་སྡེ་བྲི། སྒོ་འགྲམ་གཉིས་སུ་རབ་གནས་མཛད་པའི་སྲས། དགེ་སློང་གུང་ཞུ་གླུ་གར་རོལ་མོ་དང་། སྒྱུ་མ་མཁན་དང་བགེགས་ཀྱི་འགྲན་ཐབས་དང་། སྟག་དང་གཟིག་གཉིས་མི་དང་འཐབ་ཚུལ་སོགས། ཡ་མཚན་ཆེ་བའི་རྟགས་མཚན་མང་པོ་དང་། བོད་དུ་ངོ་མཚར་སྣ་ཚོགས་འབྱུང་བ་བྲི། བྲག་དམར་མཚོ་མོ་རྒྱུད་ཀྱི་དཀྱིལ་དུ་ནི། ཡ་མཚན་པདྨའི་སྡོང་པོ་སྐྱེས་པའི་དྲུང་། ལྷ་གཅིག་རྒྱལ་པོ་ཟ་འོག་གུར་ཕུབ་བཞུགས། རྗེ་ཡི་མགུར་གླུ་13ལ་སོགས་པ། བོད་ཁམས་སྟོང་སྡེ་ཚོ་གསུམ་གཞོན་སྐྱེས་སོགས། སྐྱིད་པའི་གྲོ་མོ་ཆེ་དང་ཀླུ་མོ་ཆེ། ལོ་ནི་12བར་དུ་བླངས་ཚུལ་བྲི། སྟེང་ཁང་སྲུང་མ་གཟའ་དང་ཀླུ་ལ་གཏད། བར་ཁང་དང་ནི་གསང་ཁང་སྲུང་མ་ལ། ཆོས་སྐྱོང་རྒྱལ་པོ་གནོད་སྦྱིན་ཆེ་གསུམ་ཡིན། ལྕོག་བཞི་ལག་ན་རྡོ་རྗེ་བཞི་ལ་གཏད། ཁམས་གསུམ་མེ་ཏོག་བཀོད་པའི་དཀར་ཆག་ཡིན། འཕན་ཡུལ་ཕོ་ལྗོངས་རྫ་ཆུང་རྒྱལ་མོ་ཞེས། ངོ་མཚར་མཁས་པ་ཡུམ་གྱི་སྐྱེ་བ་འདི། ཐུགས་དམ་དགའ་ལྡན་བྱང་ཆུབ་སྒྲོན་ཞེས་པ། བུ་ཚབ་གསེར་ཁང་བཞེངས་པའི་བཞུགས་བྱང་ནི། ལྷ་སའི་མི་ང་ལྷ་ཁང་གཉིས་ཐོག་བཞེངས། བཟོ་བོ་རྣམས་ལ་རྫས་སྣ་13གྱི། ལྷག་པའི་བཀུར་སྟི་རྒྱས་པའི་བཟོ་མཁས་ཀྱང་། མཐིང་གི་རྒྱ་ཕུབ་སྲིད་པ་མེད་པ་དང་། ནང་དུ་ཀ་བ་མེད་པའི་འཕྲུལ་སྟེགས་ཅན། གཟའ་ཆེན་བརྒྱད་དང་རྒྱུ་སྐར་ཉ་རྒྱལ་གྱིས། ཕུབ་ན་སྤྱིར་བསྟན་གདུང་དང་སྐྱབས་ན་སྟེགས། གསེར་གྱི་པ་ཏྲ་སེང་གེ་གླང་ཆེན་རྟ། རྒྱ་ཇ་སྣ་ཚོགས་དག་གིས་ལེགས་པར་བརྒྱན། གློ་བུར་སྒོ་ལ་གསེར་གྱི་དྲིལ་ཆུང་ནི། སྙན་པའི་སྒྲ་གིས་ཡིད་འོང་སྒྲོག་པར་བྱེད། ཐང་དང་དེ་རྣམས་སོ་ཕག་བཻ་ཌཱུརྱ། ཆུ་སྲིན་ཁ་ནི་དྲི་ཞིམ་སྤོས་ཀྱི་ཆུ། ཁུ་ཁྲུའི་སོལ་བ་རུས་པའི་སྟེང་འབེབས་སོགས། ནང་དུ་གསོ་བོ་ཟས་བཅུད་འབུར་འབུར་གུར་དུ་འདོད། གསོ་བོ་ལྔ་དང་སེམས་དཔའ་ཐམས་ཅད་ལ། གསེར་གྱི་གདུགས་ལ་མཆོད་པའི་ལྷ་མོ་ནི། 28་དག་གིས་ལེགས་པར་སྤྲས། དེ་ཡང་སྤྱི་དང་སྒོས་གདུགས་སོ་སོར་འབྱེད། ལྷ་ཡི་བུ་རྣམས་ཁྱུང་གི་སྒོ་ང་ནས། དེ་བཞིན་གཤེགས་པ་ལ་ནི་ཁུ་ཁྲུས་གསོལ། ཟུར་བཞི་དག་ལ་གསེར་གྱི་སེང་གེ་ནི། ལུགས་མཐུན་བསམ་པ་བརྒྱད་ཀྱིས་ལེགས་པར་བརྒྱན། དེ་ལྟར་13་དག་གིས་ཁྱད་འཕགས་སྣང་། དེ་ལྟར་གསོ་བོ་རྒྱལ་བ་རིགས་ལྔ་ལ། གསུམ་ནི་གསེར་སྐུ་གཉིས་ནི་རི་མོར་བྲིས། ཉེ་བའི་སྲས་ཀྱི་གསོ་བོར་ཟུམ་བཅས་བཞུགས། ཁྲོ་རྒྱལ་རྡོ་རྗེ་གཏུམ་པོ་མི་གཡོ་མགོན། དེ་ལྟར་ལྷ་ཚོགས་13་བཞུགས་པ་ཡིན། རི་མོར་དུས་གསུམ་སངས་རྒྱས་ལ་སོགས་དང་། ལྟེ་བའི་ལྔ་སྟོང་གཡས་གཡོན་རྒྱལ་ཆེན་བཞི། བཙུན་མོ་སྲས་དང་བློན་པོར་བཅས་པ་བྲི། སྐོར་ཁང་བཞི་ནི་ཕྱི་རུ་གཟིགས་པ་ལ། འབུམ་གྱི་གླིང་བཞི་ཕྱོགས་བཅུའི་སངས་རྒྱས་བཀོད། སོ་མཚམས་གདུགས་མཚམས་དག་གི་གཡས་གཡོན་དུ། བཀའ་སྡོད་དང་ནི་བླ་མའི་གདན་རྫོགས་ཀྱི། དཀྱིལ་འཁོར་སྒོ་སོགས་ཕོ་བྲང་རེ་རེ་བྲི། སྐོར་ཁང་བཞི་ནི་ནུབ་ཏུ་གཟིགས་པ་ཡི། བར་གྱི་མཚམས་ལ་མཛད་པ་12་ནི། འབུར་དང་རི་མོ་རྒྱས་པར་རྒྱས་པ་བྲི། ལྔ་སྟོང་དག་ལ་དགེ་བསྙེན་ལི་ཙ་བྱི། འཇམ་དཔལ་རྣམ་གཉིས་བགྲོ་གླེང་མཛད་ཚུལ་བྲི། འཁོར་ལྕམ་ཆེན་མོར་ཕལ་ཆེན་ཞིང་སྐྱོང་དང་། རུ་ཏྲ་ཐར་པ་ནག་པོའི་སྐད་ཀྱིས་བྲི། སྒོ་ཁང་ལ་ནི་གང་བ་བཟང་པོ་དང་། ནོར་བུ་བཟང་པོ་སྲིད་པའི་འཁོར་ལོ་བཅས། འཇིག་རྟེན་དག་པ་དཔེ་ཆུང་དག་ཏུ་བྲི། དཀོར་མཛོད་འབྲུག་དང་ཇོ་མོ་ཁང་པ་ཡི། གློ་བུར་གྱི་ནི་འཁོར་ས་ཆེན་པོས་བརྒྱན། སྟེང་ཁང་གསོ་བོ་རྣམ་སྣང་ཀུན་ཏུ་ཞལ། སེམས་དཔའ་16་དག་གིས་བསྐོར་བ་བཞུགས། སྟེང་གི་རྒྱ་ཕུབ་འོག་ན་རི་མོ་ནི། བུ་མོ་བདུན་གྱི་རྟོགས་པ་བརྗོད་པ་དང་། འཕགས་པ་དགེ་འདུན་སྐྱོང་གི་རྟོགས་བརྗོད་བྲི། སྟེང་གི་བར་ཁྱམས་དག་གི་རི་མོ་ནི། མདོ་སྡེ་པདྨ་དཀར་པོའི་རྒྱུད་རིས་བྲི། ཕྱི་ཡི་ཆོས་སྐྱོང་མགོན་པོ་ལྕམ་དྲལ་དང་། ནང་གི་ས་བདག་རུས་པའི་བདག་ལ་གཏད། དཀོར་མཛོད་འབྲུག་དང་ཇོ་མོའི་གཟིམ་ཁང་བཅས། གློ་བུར་བདུན་གྱི་སྲུང་མར་རྒྱལ་པོར་ནི། ལྟ་ངན་སྤྱན་དང་གནོད་སྦྱིན་ཀུན་འདྲ་ལས། གང་བཟང་ནོར་བུ་བཟང་པོ་སོགས་ལ་གཏད། བཙུན་མོ་འབྲོག་བཟའ་བྱང་ཆུབ་སྒྲོལ་མ་ཡི། ཐུགས་དམ་རྒྱལ་བ་དགྱེས་པའི་ལྷ་ཁང་ནི། སྲས་དང་སྲས་མོ་མི་ང་སྤྱང་ཐོ་ཅན། སོ་ཕག་ཁྲོ་ཆུས་བསྡམས་ཤིང་བརྩིགས་པ་ལ། རྒྱ་ཕིབས་གཡུ་ཐུག་ཆུང་ཀུ་ཅན་དུ་བྱས། སྣང་བ་མཐའ་ཡས་སོ་རྩེ་ལུགས་མ་བདུན། འཇམ་དཔལ་སྤྱན་རས་གཟིགས་དང་ཀུན་ཏུ་བཟང་། སྨན་པའི་རྒྱལ་པོ་དང་བཅས་སེམས་དཔའ་བཞི། ཁྲོ་རྒྱལ་ཕྱག་ན་རྡོ་རྗེ་མི་གཡོ་མགོན། དེར་སོ་ཕྱག་ན་རྡོ་རྗེ་བྱམས་པ་སྟེ། དེ་ལྟར་སོ་འཁོར་རྣམ་པ་དགུ་བཞག་སོ། ལྟེ་བར་བཟང་བྱེད་ཇོ་མོའི་སྨོན་ལམ་དང་། འཕགས་པའི་རྒྱལ་པོ་སྤྱན་རས་གཟིགས་དབང་དང་། གསང་བའི་བདག་པོ་ཕྱག་རྡོར་སོ་འཁོར་བཅུ། ཀུན་ཏུ་བཟང་པོའི་ཞིང་ཁམས་བཀོད་པ་བྲི། ལྟེ་བའི་ལྔ་སྟོང་གཉིས་ལ་རྒྱུད་རིས་ནི། གཡས་ན་དམ་པ་རིགས་ཀྱི་དཀྱིལ་འཁོར་དང་། གཡོན་ན་གྲུབ་པ་བཀའ་གི་ཕོ་བྲང་བྲི། སྐོར་ཁང་བཞི་ནི་ཕྱི་རུ་བལྟས་པ་ལ། རིགས་ལྔའི་སྐྱེ་དགུའི་བེ་ཆུ་འབྱུང་ཚུལ་བྲི། ལོ་པཎ་གདན་དྲངས་ཆོས་ཀྱི་བསྒྱུར་ཚུལ་དང་། ཆོས་ཁྲིམས་དམ་ཚུལ་ལོ་གསར་བསླབ་ཚུལ་དང་། པཎྜི་ཏ་དང་རྒྱལ་པོ་མཇལ་ཚུལ་དང་། བོན་ཆེན་གྲུབ་མཐའ་དགག་རེ་མཇལ་ཚུལ་དང་། བན་ནུབ་ཆོས་ལ་དག་པ་ཐེར་ཚུལ་དང་། བེ་རུ་ནམ་མཁའི་སྙིང་པོའི་རྣམ་ཐར་བྲི། ལྟེ་བའི་ཕྱེད་ནི་མན་ཆད་མ་བྲིས་སོ། སྐོར་ཁང་བཞི་ནི་ནང་དུ་གཟིགས་པ་ལ། ཨུ་རྒྱན་པདྨའི་རྣམ་ཐར་འདི་ཉིད་དང་། གསང་སྔགས་བོད་དུ་བསྒྱུར་ཚེ་ཐམས་ཅད་ཀྱི། དཀྱིལ་འཁོར་ལྷ་ཚོགས་སྒོ་ཟུར་བཅས་པར་བྲི། ཁྱམས་ལ་བསྐལ་པ་བཟང་པོའི་སངས་རྒྱས་སྟོང་། ཡར་གྱི་ཡ་ཐོག་རིང་མོ་ལ་སོགས་བཀོད། སྲུང་མ་ཆོས་སྐྱོང་མགོན་པོ་ལྕམ་དྲལ་དང་། གནོད་སྦྱིན་དྲི་གདོང་ཅན་དང་ཨུ་ལི་ཀ། ཕྱི་ཡི་མཆོད་རྟེན་གོང་མ་མིག་དམར་གཟའ། འོག་མ་དཔའ་བ་སངས་རྒྱས་ཡོན་ཆབ་ཀྱི། ཁྲོན་པ་ཀླུ་གཟུགས་དག་ལ་གཏད་པར་མཛད། ད་ཨ་ནི་འདི་གིས་ཨུ་རྒྱན་གུ་རུ་པདྨ་འབྱུང་གནས་ཀྱི་སྐྱེས་རབས་རྣམ་ཐར་རྒྱས་ཤིང་རྒྱས་པའི་བཀོད་མི་ནང་ལས། རྒྱལཔོ་ཁྲི་སྲོང་ལྡེའུ་བཙན་གྱིས་དཔལ་བསམ་ཡས་ཀྱི་ལྷ་ཁང་གི་ནང་ན་ལུ་སྐུ་རྟེན་ལྷ་གི་ཏེ་བཞུགས་བྱང་ཆ་ཁྱབ་དཀར་ཆག་སྦེ་བཀོད་པའི་གི་ལེའུ་སྟེ་83པ་དེ་ཨམ་ཅིག་སྦེ་ཕུལ་ཚར་ཡི།